འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བརྙན་ཐུང་ཆུང་ཆུང་ཞིག་བཟོ་དགོས་ས་སྤྲད་སོང་། བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་རིང་དམིགས་བསལ་གྱི་ང་རང་ཀལ་གྷི་རི་ནང་ལོགས་ལ་ཡོད་པའི་བོད་པ་གི་བོད་མིའི་ཆེད་དུ་ཅིག་ངས་བརྙན་ཐུང་ཅིག་བཟོ་གི་ཡོད། ད་བརྙན་ཐུང་བཟོ་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཉེ་ཆར་ང་ཚོ་དེ་ལ་སྤུ་གུ་གཅིག་གྲོངས་ཡོད་རེད། སྤུ་གུ་དེ་གྲོངས་དུས་ཙམ་པ་ནི་དེ། སྤྱིར་བཏང་གི་ང་རང་ཚོ་ཚང་མ་གྲོངས་ཚར། ཁོ་གྲོངས་ཡག་དེ་ཕྱི་ལོགས་གྲོངས་ཡོད་རེད། ཡིན་ན་ད་གྲོངས་དུས་ཙམ་པ་ཚང་མ་ང་ཚོ་ཚོགས་པའི་བརྒྱུད་ནས་ཚང་མ་དེ་ཕྱི་ཕུང་པོ་འདྲ་ད་ག་རེ་ཡིན་ན་ཚང་མ་ང་ཚོ་དེ་བྱེད། དེ་ཚར་བའི་གཞུག་ལ་དེ་ང་ཚོ། ད་ང་ཚོ་ཨ་རུ་ན་ཅལ་ལ་ལེན་རྒྱུ་ཚོ་གི་མཆོད་མེ་ཞལ་འདེབས་ཅིག་བསྡུ་ཡག་གི་ང་ཚོ་གི་གྲོས་འདྲ་པོ་ཅིག་བྱས་རེད། ད་ཡང་མཆོད་མེ་ཞལ་འདེབས་བསྡུ་དུས་ཙམ་པ་ད་ང་ཚོ་ཀྲུ་ཀྲི་སྟེར་རྒྱུ་མེ་འོང་དེ་འདྲ་ཞིག་སྟེར་དུས་ཙམ་པ་དེ་ཁོ་ཚོ་གི་ཁ་སང་ནས་བསྡུས་ཚར་ཤག་པད་མ་ཁུག་པ་སྐྱིད་སྡུག་ཚོགས་པ་གིས་བསྡུས་ནས་དེ་ས་ཁ་སང་ནས་བསྡུས་ནས་བཏང་ཚར་ཤག་སྤྱིར་བཏང་བྱིས་པ་ད་རེད། ཡིན་ན་ངས་སྔས་མ་ནས་ཁ་རག་སོགས་ལ་ལབ་རྒྱུ་བྱུང་། ང་ཚོ་མཉམ་དུ་ཅིག་བཏང་ན་ཟེར། བསྡུ་ཡག་དེ་སོ་སོས་བསྡུས། ཐོ་དེ་གའི་ཏག་ཏག་བྲིས། མིང་དེ་གའི་ཏག་ཏག་བྲིས་ནས་བཏང་དུས་ཙམ་པ་ང་རང་ཚོ་ཀལ་གྷི་རི་ནས་ཨ་རུ་ན་ཅལ་ལེན་རྒྱུ་ཚོ་གི་བུ་ཁ་རག་གི་ཆེད་དུ་རེད་ཟེར་ནས་མཆོད་མེ་ཞལ་འདེབས་དེ་ང་ཚོ་རུག་རུག་བྱས་ནས་བསྐུར་ན་ཟེར་ཟེར་འདྲ་པོ་ཅིག་ང་རང་དྲན་སོང་། ཡིན་ན་ཁ་རག་ཚོ་ངེད་ལ་བཏང་ཚར་ཤག་དེ་ལ་གལ་ཆེ་བ་སུ་མི་འདུག་ད་སྟེར་རྒྱུ་ཀྲུ་ཀྲི་གང་ཟག་ད་དེ་ཀེམ་དང་པོ་ཚང་མ་ཁ་རག་ཚོ་སྐྱིད་སྡུག་ཚོགས་པ་གིས་བསྡུས་ཤག་བསྡུས་ནས་ཕར་བཏང་ཚར་ཤག་ཁ་སང་ནས། འོ་ད་ང་གིས་ད་དེ་ལ་ཀེམ་གཉིས་པ་དང་ཀེམ་གསུམ་པ་བཞི་པ་ལྔ་པ་ཀེམ་ཁ་བཞི་ལྷག་བསྡད་ཤག་ད་དེ་ལ། དམིགས་བསལ་གྱི་ཁ་རག་གི་སྤུན་ཀྱག་དེ་འདྲ་ནི་ཡོད་མ་རེད། དེ་ཡང་ཁ་རག་གི་མགོ་སུན་དེ་འདྲ་ཡོད་མ་རེད། དེ་དེ་འདྲ་བྱས་ནས་དེ་ངས་གི་ད་སྟེར་རྒྱུ་ཀེམ་ཁ་བཞི་གི་ཚབ་བྱས་ན་འདྲ། ཁ་རག་ནང་མི་གི་ཚབ་བྱས་ན་བྱས་ནས་དེ་ངས་ཅིག་ད་ཅིག་ལས་ཀ་དེ་བྱས་ན་ཡག་པོ་ཡོད་ས་རེད་བསམ་ས་དྲན། ད་ང་རང་གི་ཁ་སང་བདུན་ཕྲག་གསུམ་ཙམ་སྔོན་ལ་ནི་ང་རང་གི་ཅིག་འགོ་བཙུགས་རེད། འགོ་བཙུགས་ནས་དེ་ཚང་མ་ལ་མཆོད་མེ་ཞལ་འདེབས་ཅིག་བསྡུ་ཡག་འགོ་བཙུགས་པ་རེད། ད་ག་ནང་བཞིན་གྱི། ཀེམ་ཁ་བཞི་སྟེར་རྒྱུ་ཀེམ་ཁ་བཞི་ད་ཡིན་དགོས་བྱུང་། དེ་ད་ག་ནང་བཞིན་དེ་བ་ད་ཞལ་འདེབས་གནང་མཁན་བོད་པ་སྔོན་ལ་ལེན་རྒྱུ་དེ་ཚོ་གི་ཞལ་འདེབས་གནང་མཁན་མང་པོ་ཅིག་ང་དེ་ནང་ལ་ཡོད་རེད། ཡིན་ན་དེའི་ཆེད་དུ་ལ་དེ་ངས་ཚང་མ་ང་རང་གི་འགོ་ཅིག་བཙུགས་ཚར་དུས་ཙམ་པ་ཡིན་ན་ད་ལྟ་དེ་རིང་ཐེངས་དང་པོ་མ་རེད། ང་ད་དེ་རིང་ནི་ཕལ་ཆེར་ཐེངས་མ་དྲུག་པ་འདྲ་པོ་ཅིག་ཆགས་སོང་། སྔས་མ་ང་རང་ཡུ་ཊུབ་དེ་འདྲ་ཡོད་མ་རེད། ང་ཀུན་བཟང་སྒྲོལ་མ་བརྒྱུད་ནས། དེ་འདྲ་རོགས་པ་ཁ་བཞི་ཕལ་ཆེར་ཁ་ལྔ་ཙམ་གྱི་རོགས་པ་ཅིག་བྱས་རེད། ང་རང་གི་ཏོག་ཙམ་ཅིག་མ་རྩ་འདྲ་པོ་བཏོན་ཏེ་ང་རང་གི་རོགས་པ་དེ་གི་ལ་ཚང་མ་ལ་སློང་དེ་འདྲ་བྱས་ནས་ཀུན་བཟང་སྒྲོལ་མ་བརྒྱུད་ནས་ང་ཐེངས་མ་བཞི་ཙམ་དེ་འདྲ་འདྲ་པོ་ཅིག་ཐེངས་མ་ལྔ་ཙམ་ཕལ་ཆེར་ཡིན་ས་དེ་འདྲ་ཅིག་བྱས་རེད། དེ་བྱས་ནས་དེ་ག་རེ་ཟེར་ན། ཚང་མ་གིས་དཔེ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་རེད། སྔས་མ་ཡིན་ན་ད་དེ་ད། ཉེ་ཆར་ད་ལྟ་སྟེར་རྒྱུ་བུ་གྲོངས་འགྲོ་མི་འདི་ལ་དངོས་གནས་ཚང་མ་གིས་རྒྱབ་སྐྱོར་ཧང་སང་ཡག་གི་ཡག་པོ་བྱས་སོང་། མཆོད་མེ་ཞལ་འདེབས་ཀྱི་མི་རེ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 ་ལ་ཀོལ་བཏང་དུས་ཙམ་པ་ཏོག་ཙམ་དཀའ་ལས་ད་འདུག་ཡིན་ནའི་ལ་ད་ཅི་མི་ཚོ་གིས་སི་ལ་ལ་ན་འོ་ཡིན་ད་ཡིན་ཟེར། ད་དངོས་གནས་ཅོ་ལོ་ས་ད་ཡིན་ད་ཡིན་ཟེར་ནས་ཚང་མ་གིས་དངོས་གནས་དགའ་དགའ་ཡག་ཡག་མཐོང་ནས་དངོས་གནས་འདྲེ་དེ་ཚོ་དངོས་གནས་དཔེ་མི་སྲིད་ཀྱི་ཡག་པོ་འདུག་ད་ལྟ་ཡིན་ན་ཡག་པོ་འདུག་མ་འོངས་པ་ཡིན་ན་ཁྱེད་རང་ཚོ་ཚང་མ་སུ་གིས་བསྡུ་བ་ཡིན་ན་སུ་གིས་ལས་ཀ་བྱེད་པ་ཡིན་ན། དེ་འདྲ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་བསམ་དྲན་གྱི་འདུག་དེ་ནི་ག་རེ་ཟེར་ན་གནས་ཚུལ་དུ་ང་རང་ཚོ་མི་དངོས་གནས་ད་ཅིག་མི་ཕྱུག་པོ་ཡིན་ན་རེད། སྐྱོ་པོ་ཡིན་ན་རེད། ག་ལ་གང་ཚ་ཚང་མ་ལ་ཡོང་དགོས་ཡ་གི་རྒྱུ་མཚན་ཅིག་རེད། ད་ཕྱུག་པོ་ལ་མ་ཡོང་ཡ་ད་སྐྱོ་པོ་ལ་ཡོང་ཡ་དེ་འདྲ་གལ་ཡ་མ་རེད། ང་ཚོ་ཧ་རུ་ཕ་རུ་བྱས་ནས་དེ་འདྲ་བྱས་ནས་དེ་བྱེད་ཡ་ལ་དཔེ་གལ་ཆེན་པོ་འདུག་དེ་ཚང་མ་གིས་ད་ལྟ་དཔེ་རྒྱབ་སྐྱོར་ཡག་པོ་གནང་སོང་། དཔེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ངས་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། མ་འོངས་པ་ལ་ཡིན་ན་ཡང་ང་དེ་འདྲ་ལས་ཀ་འདྲ་པོ་དེ་འདྲ་བྱས་ན་ཁྱེད་རང་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ཟེར་ནས་ངས་ཁྱེད་རང་ཚོ་ལ་ད་ལྟ་ནས་ངས་ཀྱི་འབོད་སྐུལ་ཡིན། ད་ངས་ག་རེ་ཟེར་ན། མཆོད་མེ་ཞལ་འདེབས་ཅིག་ངས་ཨོ་སི་ཅིག་རག་ཡོད། ཨོ་སི་ཅིག་རག་དུས་ཙམ་དེ་ངས་ཁ་རག་ཨ་མ་ལ་འབྲེལ་ཡ་ཅིག་དུས་ད་མིན་ཨ་མ་ཁ་རག་བེང་གི་ཨེ་གོ་དེ་འདྲ་ནི་ཁེལ་མི་འདུག་དེ་བྱས་ནས་དེ་ངས་ཁ་སང་ཨ་མ་ལ་བུ་མོ་མཉམ་དུ་འབྲེལ་ཡ་བྱས་ནས་དེ་ག་འདྲ་བྱས་ལ་དེ་ད་བུ་ཆུང་བ་འདི་དམག་མི་རེད་ཤག་ཁ་རག་ད་ལྟ་ལ་དྭགས་ལ་བཞུགས་བསྡད་ཤག་དེ་ལ་དེ་གི་ཨེ་གོ་ནང་ལ་ལྟ་རོགས་གྱིས་ཟེར་ཨ་མ་གིས། ཡ་ཡ་ཟེར་ནས་དེ་ངས་ཁ་སང་གཟའ་པ་སངས་ཉིན་མོ་འདི་ལ་ཁ་རག་གི་ཕ་གི་ཨེ་གོ་ནང་ལ་བཏང་བཞག་ཡིན། བཏང་བཞག་གི་ད་ངས་གི་ད་ལྟ་ཀལ་གྷི་རི་ནང་ལ་ཡོད་པའི་བོད་མི་ཚང་མ་གིས་ང་ལ་པེ་ཤ་སྤྲད་མཁན་ཚོ་གི་དངོས་གནས་ཐོ་ཚང་མ་ཆ་ཚང་ཅིག་ངས་བྲིས་ཡིན། དེ་ངས་དེ་ནང་ལ་ཁྱེད་རང་ཚོ་ལ་ངས་གི་མི་རེ་ངོ་རེ་ནས་སློང་མ་དགོས་པ་བྱས་ནས་ངས་གི་ཁྱེད་རང་ཚོ་ལ་ག་རེ་ཟེར་ན། ཚང་མ་ཅིག་བཏོན་ན་སོ་སོ་དྲན་སོང་། བི་ཌིའོ་ལྷོད་ལྷོད་བྱས་ནས་བཏོན་ནས་དེ་ཁྱེད་རང་གཞུག་ལ་ཨེ་སི་ཀི་ཤོཊ་བྱས་ནས་དེ་ཁྱེད་རང་ཚོ་ཚུར་ལེན་ནས་པར་ཚུར་ལེན་ནས་དེ་ཡང་སོ་སོ་གི་མིང་ཏག་ཏག་ཁེལ་འདུག་ཨེ་ཁེལ་མི་འདུག་ཁ་སང་མིང་མ་ཁེལ་བ་དེ་འདྲ་ཡིན་ན་ང་ལ་ཟུར་དུ་འབྲེལ་ཡ་བྱེད་རོགས་གྱིས། ཡིན་གཅིག་མིན་གཅིག་ཡང་ཐ་ཅི་ང་ནོར་བ་དེ་འདྲ་ང་ཡང་བློ་སྦྱོང་དེ་འདྲ་ཅི་ཡང་ཡོད་མ་རེད། ཡང་དེ་འདྲ་ནོར་བ་དེ་འདྲ་ཡིན་ན་ཅི་ལྷག་འཇོག་དེ་འདྲ་ཡིན་ན་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཟུར་དུ་འབྲེལ་ཡ་བྱེད་རོགས། འབྲེལ་ཡ་བྱེད་རོགས། ད་ངས་ཀྱི་ཡང་ད་ལྟ་འདི་བཏང་ཚར་ཡོད་རེད་ས། ཡང་མ་འོངས་པ་ཅིག་ལ་རོགས་པ་བྱས་ན་ད་ག་རང་ངས་བརྙན་ཐུང་ལ་ཅིག་བླུགས་བཞག་གི་གྲ་སྒྲིག་བྱེད་དགོས་ཡོད། ལགས་སེ། དེ་ངས་ཁྱེད་རང་ཚོ་ལ་དེ་རིང་གི་ངས་ཀྱི་པེ་ཤ་སུས་སུས་སྤྲད་ཡོད་མེད་དང་ཚང་མ་ངས་ཐོ་ཅིག་ཁྱེད་རང་ཚོ་ལ་སྟོན་ན་སོ་སོ་དྲན་སོང་། ཐོ་དེ་ངས་བི་ཌིའོ་ནང་ད་ག་རང་ལ་སྟོན་གི། ད་འོ་ལ་ཌི་སི་ཀ་ཤན་ནང་བཞག་དེ་དེ་འདྲ་ང་ཡག་པོ་ཞིག་ནས་འགོ་ཚུགས་ཀྱི་མི་འདུག་ངས་ཁ་ཐུག་བི་ཌིའོ་ག་རང་ནང་སྟོན་བཞག་གི། དེ་ཁྱེད་རང་ཚོ་ཡག་པོ་བྱས་ནས་གཟིགས་རོགས་གྱིས། དེ་ཚང་མ་ལ་ངས་ཐོ་སྟོན་གིན་སྟོན་གིན་བྱེད་དགོས། ད་དེ་འདྲ་རེད། ངས་ཀྱི་ད་ཐོ་དེ་ད་མ་སྟོན་གིན་སྟོན་གིན་བྱེད་དགོས། དེ་འདྲ་བྱས་ནས་དེ། ཐོ་གཅིག་དེ་དེ་ཡིན། ད་ལྟ་དེ་ཡིན། དེ་གཞུག་ལ་ནི་ངས་ཀྱི་ད་ལྟ་པེ་ཇི་1་དེ་དེ་ཡིན། པེ་ཇི་1་དེ་ནི་ལ་དེ་པེ་ཇི་འོག་ལ་སྡོམ་རྩིས་ཅིག་རྒྱག་ཡོད་རེད། 1781་སྡོམ་རྩིས་ཅིག་ཡོད་རེད། དེ་ལ་ཡག་པོ་གཟིགས་རོགས་གྱིས། དེ་བྱས་ནས་ངས་དང་པོ་འགོ་ནས་ཡག་པོ་ཅིག་ལྷོད་ལྷོད་བྱས་ནས་ཁྱེད་རང་ཚོ་ལ་སྟོན་དགོས། བི་ཌིའོ་གི་བྲེལ་བ་མི་འདུག་དང་པོ་འགོ་ནས་ངས་ཁྱེད་རང་ཚོ་ལ་ག་ལེ་ག་ལེ་ཅིག་མར་སྟོན་དགོས། དེ་ཁྱེད་རང་ཚོ་ཀློག་གི་ཀློག་གི་བྱེད་རོགས་གྱིས་གཞུག་ལ། དེ་འདྲ་བྱས་ན་དེ་རེད། ག་རེ་ཟེར་ན་ད་ལྟ་ངས་པེ་ཇི་དང་པོ་དེ་དེ་ཡིན་ཟེར། ཁྱེད་རང་ཚོ་ཀློག་རོགས་གྱིས། ག་ལེ་ག་ལེ་པེ་ཇི་དང་པོ་དེ། འོ་ཡ། ད་པེ་ཇི་དང་པོ་དེ་ད་ག་རང་རེད། པེ་ཇི་དང་པོ་དེ་ད་ད་ག་རང་རེད། ད་ངས་པེ་ཇི་གཉིས་པ་དེ་སྟོན་བཞག་གོ། ད་པེ་ཇི་གཉིས་པ་དེ་ད་ག་རང་རེད། ངས་སྒང་ནས་ཡག་པོ་ཟེར་ནས་སོ་སོའི་གི་མིང་དེ་ཚོ་ཀློག་ཐུབ་པ་ཅིག་དང་ཀློག་ཡག་གི་གོ་སྐབས་རག་པ་ཅིག་ངས་སྟོན་བཞག་གི། དེ། ད་སོ་སོའི་མིང་ཏག་ཏག་ཁེལ་འདུག་ཨེ་ད་ཁེལ་མི་འདུག་དེ་སོ་སོའི་གི་པེ་ཤ་སྤྲད་འཇོག་དེ་ཏག་ཏག་ངས་ཐོ་ནང་ལ་ཁེལ་འདུག་ཨེ་ཁེལ་མི་འདུག་ཚང་མ་གི་སོ་སོའི་གི་ཡག་པོ་བྱས་ནས་གཟིགས་རོགས་གྱིས། ཁ་ཤས་ལ་མིང་གཅིག་པ་གཅིག་པ་དེ་འདྲ་ཡོང་སྲིད་གི་རེད། ཡིན་ན་དེ་ལ་ཡང་ཨི་མོ་ནས་ཁ་ཤས་གཅིག་པ་ཡིན་སྲིད་གི་རེད། མ་ཡིན་ཡང་སྲིད་གི་རེད། ཁ་ཤས་ལ་ཡང་ཁ་ཤས་ཀྱིས་ང་ལ་དེ་འདྲ་ཟེར་ན་ཅི་ཀེམ་ཀེམ་གི་མིང་རྒྱག་ན་ཡག་པོ་ཡོད་རེད་ཟེར་ཡ་འདྲ་པོ་ཅིག་དེ་ཡང་ང་དཔེ་སོ་སོའི་བློ་སྦྱོང་མེད་དུས་ཙམ་པ་དཔེ་ལྕགས་སྲིན་པོ་འདུག་དེ་ཡང་ཀེམ་ཀེམ་མིང་རྒྱག་ཅིག་ཡ་མ་བྱེད་ཙམ་པ་ལྕགས་སྲིན་པོ་འདུག་དེ་རྒྱག་ར་མ་སོང་། དགོངས་དག་མང་ཆེ་ཤོས་ཀྱིས་སོ་སོའི་ལྟ་ན་སོ་སོའི་གི་མིང་དེ་གི་ཆ་ཚང་དེ་ནང་ཡོད་རེད། དེ་ཧ་གོ་གི་ཡིན་གྱི་རེད། ཀེམ་ལྔ་པ་ནི་སུ་སུ་འདུག་ཀེམ་བཞི་པ་ནི་སུ་སུ་འདུག་གསུམ་པ་ནི་སུ་སུ་འདུག་གཉིས་པ་ནི་སུ་སུ་འདུག་དང་པོ་ནི་ནས་ང་ཚ་མི་གསུམ་ཙམ་མ་གཏོགས་ཕལ་ཆེར་ཡོད་ས་མེད། མི་གསུམ་བཞི་ཙམ་མ་གཏོགས་ཡོད་ས་མེད་བསམ་བསམ་དྲན་སོང་། དེ་རེད། ད་མཐའ་མ་འདི་ལ་དེ་ངས་ཀྱིས་སྟོན་ན་ཟེར་ན་ག་རེ་ཟེར་ན། ཨི་མོ་འདི་ག་ཚད་ཆགས་འདུག་ཟེར་ན་ངས་དེ་ནི་བྲིས་ཡ་འདི་དེ་རེད། ད་ལྟ་ངས་པེ་ཤ་རྡོག་རྡོག་རང་འཇོག་འདི་དེ་སྒང་ལ་བྲིས་ཡོད་རེད། 4875། 4875་ལ་ད་ག་རང་ཚོ་གི་བཏང་གླ་འདི་དེ་འགྲོ་ཤག་ཌོ་ལར་32་དང་པེ་34་འགྲོ་ཤག་དེ་གཅིག་རེད། གཉིས་ལ་ད་ཁ་ན་ཌ་ཌོ་ལར་1་གི་རྒྱ་གར་སྒོར་མོ་དེ་ཙམ་ཟིག་རག་ཤག་60་ད་དེ་རེད། དེ་འདྲ་ཅིག་རག་ཤག་དེ་གཞུག་ལ་ངས་ཀྱི་ག་རེ་ཟེར་ན། བཏང་འཇོག་གི་བིལ་འདི་ངས་ཁྱེད་རང་ཚོ་ལ་འགྲེལ་བཤད་ཅིག་རྒྱག་བྱ་གོ། བིལ་འདི་ངས། བཏང་འཇོག་གི་བིལ་འདི་ངས་འགྲེལ་བཤད་ཅིག་རྒྱག་དུས་ཙམ་པ་ནི། ཕལ་ཆེར་ངས་ཀེམ་ར་དེ་འགུལ་སྐྱོད་བཏང་གི་ཡིན་ས་རེད། ཡ་དང་པོ་འདི་ལ་དེ་བྲིས་འདུག་ཁོ་རང་ཚོ་ཨི་མོ་འདི། 4842་དང་པེ་66་བྲིས་ཤག་དེ་ལ་ག་རེ་ཟེར་ན། བཏང་གླ་འདི་ཅར་ཇི་འདི་ཁོ་རང་ཌོ་ལར་32་དང་པེ་34་རེད་ཤག་ད་ཚང་མ་གང་ཚ་བསྡོམས་ནས་ཡང་ད་ག་རང་རེད། ཌོ་ལར་4875་རེད། 75། ད་ཁོ་རང་ཚོ་ཚང་མ་ཌོ་ལར་32་དང་པེ་34་འདི་ཁོ་རང་ཅག་བཏང་གླ་གི་འདི་ཚང་མ་གང་ཚ་གཏུགས་ནས་ད་ཁོ་རང་ཚོ་ལ་ཕ་གི་ལ་པེ་ཤ་འདི་རྒྱ་གར་པེ་ཤ་འདི་ག་ཚད་རག་ཡོད་རེད་ཟེར་ན། ངས་ཕལ་ཆེར་དེ་ལ་ག་རེ་ཟེར་ན། དེ་ལ་ཡོད་རེད། ངས་དེ་ལ་སྟོན་དགོས། དེ་ལ་ག་རེ་ཟེར་ན། རྒྱ་གར་སྒོར་མོ་20,44977་དང་པེ་4། ད་ཁོ་རང་ཚོ་ལག་པ་ལ་རག་ཚར་ཡོད་རེད། མདང་དགོང་ངས་བཏང་ཡོད་རེད། དེ་རིང་ཁོ་རང་པེ་ཤ་རག་སོང་ཟེར་ནས་དཔེ་ཐུགས་རྗེ་ཆེ་ཟེར་ནས་ཁོ་རང་གིས་བརྙན་ཐུང་ཆུང་ཆུང་ཅིག་བཟོས་ནས་ང་ལ་བསྐུར་བཞག་ཡིན་ཡང་ངས་དེ་ཡང་བརྙན་ཐུང་ལ་བླུགས་བཞག་གི། དེ་ཟིན་དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་དགོས། དེ་ཚོ་ག་དུས་ཡིན་ན་མ་ མ་འོངས་པ་ལ་དེ་ཚོ་ཞུ་ང་ཚོ་ནཱ་ཤི་དུས་ཚོད་བྱ་དུས་ད་པ་ནི་ཀལ་གྷ་རི་ནང་ལོགས་ལ་ཡོད་པའི་གི་བོད་མི་ཡིན་མིན་ད་ང་ཚོ་གི་1000་ལྷག་ཙམ་ཕལ་ཆེར་ཡོད་ཀྱི་རེད། ད་ཆེན་ཆུང་མ་གཏོགས་ཕལ་ཆེར་1000་སྒང་ལ་ཡོད་ཀྱི་རེད། ཚང་མ་གིས་བེད་ཁ་ར་ཧ་རུ་བ་རུ་བྱས་ནས་ང་ཚོ་ཆོས་དང་ང་ཤེས་ཡ་མེད་ཡ་ཚང་མ་ཧ་རུ་བ་རུ་བྱེད་དགོས་པ་དཔེ་གལ་ཆེན་པོ་རེད། དངོས་གནས། ཨ་ཡ་ད་ཡིན་གཅིག་མིན་གཅིག་གི་ཅིག་འགྲན་བསྡུར་བྱེད་ཡ་དང་འགྲན་ཡ་བྱེད་ཡ་ལ་ཤུགས་ཆེན་པོ་ཅིག་དགོས་ཀྱི་མ་རེད། འགྲོ་ལ་50་ཡིན་ན་མཆོད་མེ་ཞལ་འདེབས་དེ་གི་ཕུལ་ཏག་ཏག་བྱས་ནས་ག་དུས་ཡིན་ན། ག་བ་ལ་ཤི་ཡིན་ན་ད་ག་བ་ལ་ན་ཡིན་ན་དེ་ཚོ་ཡིན་གཅིག་མིན་གཅིག་ཚང་མ་གི་འགྲོ་ཐུབ་པ་བྱེད། ང་རང་འདྲ་པོ་ཡིན་ན་ད་ག་ར་གང་འགྲོ་འགྲོ་ཅིག་རྒྱ་གར་ལ་ཡོད་དུས་ཡ་ད་ག་ར་རེད་ད། ཀལ་གྷ་རི་ར་སླེབས་ན་ཅིག་གང་འཇོན་འཇོན་ཅིག་ང་རང་འགྲོ་དགོས་ཡ་ཁྱེད་རང་ཚོ་ཚང་མ་དེ་འདྲ་བྱེད་དགོས་རེད། དེ་ཚོ་ང་ཚོ་ཕར་ཚུར་མཐུན་འབྲེལ་གྱི་ཡ་དེ་འདྲ་བྱས་ན་ང་རང་ཚོ་ཕར་ཚུར་མཐུན་འབྲེལ་དང་དཔེ་ཡག་པོ་ཡོང་གི་རེད། འཆམ་པོ་ཚང་མ་འགྲོ་ན་དེ་ཚང་མ་ངོ་ཤེས་གཅིག་གཅིག་ངོ་ཤེས་དེ་འདྲ་བྱས་ན་དཔེ་ཡག་པོ་ཡོང་གི་རེད། དེ་དེ་ཚོ་དཔེ་གལ་ཆེན་པོ་རེད། དེ་ཚང་མ་ལ་དེ་ག་རེ་ཟེར་ན་ང་རང་གི་ད་ཅི་འབོད་སྐུལ་ཡིན། ཡ་མ་འོངས་པ་ལ་ང་གི་ལས་ཀ་དེ་འདྲ་བྱས་པ་ཡིན་ན་དེ་ལ་དངོས་གནས་ཚང་མ་གི་ད་ལྟ་རྒྱབ་སྐྱོར་བྱེད་ཡ་ནང་བཞིན་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད། ངས་གི་ད་ང་རང་གཅིག་པུ་གི་ཅིག་མི་སུ་ཡིན་ན་ད་ང་རང་གཅིག་པུ་གི་ད་ལྟ་མ་གཏོགས་ངས་རོགས་པ་ཐེངས་མ་ལྔ་དྲུག་ཙམ་བྱས་ཡོད་རེད། ཡིན་ན་ང་རང་གཅིག་པུ་གི་སྟོང་ཕྲག་བཞི་ལྔ་དང་ཁྲི་དེ་འདྲ་རྡོག་རྡོག་ཅིག་སྤྲད་ཐུབ་གི་མི་འདུག་དེ་ང་རོགས་པ་བྱེད་ཡ་ལ་ནི་ང་མི་ལ་རོགས་པ་བྱེད་ཡ་ལ་ཏོག་ཙམ་འདོད་པ་ཡོད་དེ། སེམས་ཤུགས་ཟེར་ན་ད་ཚོད་ཏོག་ཙམ་ཡོད་ད་ཡིན་ན་དེ་ཕྱིན་དེ་ང་རང་གིས་ཏོག་ཙམ་ཅིག་བྱས་མ་རྩ་འདྲ་པོ་ཅིག་ཏོག་ཙམ་ཆུང་ཆུང་ཅིག་བཏོན་དེ་སྒང་ལ་སྣོན་པ་རྒྱག་གི་ཏོག་ཙམ་ཏོག་ཙམ་མི་མང་ལ་ཏོག་ཙམ་ཏོག་ཙམ་ང་རང་ངོ་ཤེས་མི་མང་ཟེར་ན་ང་རང་ངོ་ཤེས་པ་ཚོ་ལ་འབྲེལ་ཡ་བྱེད་དགོས་ཡོད། ཡིན་ན་ངོ་ཤེས་པ་ཚོ་གིས་དངོས་གནས་ཡིན་ད་ད་ལྟ་མ་གཏོགས་ཡིན་ད་ཡིན་མ་གཏོགས་ད་ཅོ་ལོ་གསར་ཉི་མ་རྟག་པར་ཞིག་དེ་འདྲ་མ་བྱེད་ཟེར་ཡ་སུ་གང་བྱུང་མ་སོང་། ད་ལྟ་ཡིན་ན་ད་ག་རང་རེད། ད་ལྟ་མ་འོངས་པ་ལ་ཡིན་ན། རྒྱབ་སྐྱོར་བྱེད་རོགས་ཟེར་ནས་ངས་དེ་ཁྱེད་རང་ཚོ་ལ་འབོད་སྐུལ་ཡིན། ལགས་སེ། དེ་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ལགས་སེ། ཨོ་སོ་རི། ད་ལྟ་ང་དགོངས་དག་ད་ལྟ་ང་དཀྱིལ་མ་ལ་མེའོ་རྟ་རྒྱུག་མེའོ་ཅིག་ལབ་བསྡད་ཤག་དེ་ཡང་ནོར་རེད། ག་རེ་ཟེར་ན་མེའོ་ཡོད་མ་རེད། མེའོ་ཡོད་མ་རེད། ང་ཚོ་རྟ་རྒྱུག་མ་གཏོགས་ཡོད་མ་རེད། དགོངས་དག་ངས་དཀྱིལ་མ་ལ་ཐུགས་རྗེ་རྒྱ་ནག་སུ་སྤྲད་སོང་། ཡ་ཡ་ལགས་སེ། ཡ་ང་ཚང་ཚ་ཁ་ནོར་བསྡད་ཀྱི་འདུག་ཨ། བཀྲ་ཤིས་བདེ་ལེགས། ཅོ་ཅོ་ཁ་དེ་པེ་ཤ་དེ་ང་ལ་རག་བྱུང་། 244,000། འོ་དེ་རག་སོང་། ཚང་མ་ལོ་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་གདོང་པ་སྟོན་བྱེད་དགོས་ས་སུ་བྱས་སོང་། གདོང་པ་ཕྱེ་མ་སྟོན་ན་ཁྱད་མཚར་འདྲ་པོ་མཐོང་གི་ཡོད། དེ་བྱས་ནས་དེ་རིང་ང་རང་གི་ད་ཅི་ཁ་ར་གྲོང་འདྲ་པོ་བྱས་ཏེ་ངའི་གི་ལས་ཀ་འདྲ་པོ་བྱས་པེ་ཤ་འདྲ་པོ་འདུག་དེ་ལ་དཔེ་མི་ཚང་མ་གི་རྒྱབ་སྐྱོར་བྱས་ཏེ། དོན་དག་དཔེ་ཡག་པོ་འགྲུབ་སོང་། ང་དེ་རིང་ཉིན་མོ་འདི་ལ་ང་མི་སེར་གྱི་དཔེ་སྐྱིད་པོ་འདུག་ང་དེ་རིང་ང་ཕ་གི་ནས་7th Avenue Westboro ནས་7th Avenue 9 Street མ་གཏོགས་བཱས་ནང་ལ་དེ་ནས་དེ་ཚུར་ཡོད་ཌའུན་ཊའུན་ལ་ཡོད་སྐོར་ར་རྒྱག་ད་ལྟ་ཊི་ཊི་མོལ་ཐོག་ཁ་ལ་ཡོད། ཀོ་ཕི་འདྲ་པོ་འཐུང་སི་ཇ་འདྲ་པོ་འཐུང་དེ་འདྲ་ཕྱིན་ཏེ་དེ་འདྲ་ཕྱིན་ཏེ་དེ་ཕྱིན་ཏེ་ཚང་མ། རྒྱབ་སྐྱོར་གནང་མཁན་ཚོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་བ་ཡིན། དེ་ངས་དེ་ཞུ་བ་དེ་འདུག་བ་ཡིན། དེ་ཞུ་ལ་ཡང་ང་དེ་ང་ཚོ་ཡང་སང་ཉིན་ད་Good Friday ལ་ཤ་སྤྲོ་ཡོད་རེད་བ། དེ་གི་ནས་དེ་ཅ་ལག་ག་རེ་ཡིན་ན་ཆེ་ཆ་དང་དུ་འགྲོ་ཚུགས་ཚར་ཤག་ང་ཕ་གི་7th Avenue ད་ལྟ་དེ་ལ་ཅིག་འགྲོ་ཡིན། ག་རེ་ཟེར་ན་Best Buy ན་ཅིག་འགྲོ་ཡིན། དེ་ནང་ལ་གློག་གི་ཅ་ལག་ཚོ་ཊི་ཝི་དང་ག་རེ་ཡིན་ན་དེ་ལ་ཆེ་ཆ་མང་པོ་བཏང་ཤག་དེ་ལ་ངས་བི་ཌི་ཡོ་དེ་བཟོས་ཡིན། དེ་ཞུ་ལ་ངས་དེ་བི་ཡང་བླུག་དགོས་ཡོད། ཚོ་ལ་བླུག་དགོས། དེ་ག་ཚད་ཅིག་རག་ཚོ་ཡང་གློག་གི་ཅ་ལག་ཊི་ཝི་དེ་འདྲ་ཅིག་ཡིན་ན་ཉོ་བ་དེ་འདྲ་ཡིན་ན་ཆེ་ཆ་ཡག་པོ་བཏང་ཤག་ཡ་ཡ། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་དེ་ང་བརྙན་ཐུང་གཟིགས་གནང་མཁན་ཚང་མ་ལ་ག་ཚད་ང་བརྙན་ཐུང་དེ་ཡ་གསར་པ་གཟིགས་མཁན་དེ་འདྲ་ཡིན་ན་ཡང་ལའིཀ་ཤེར་སབ་སི་ཀ་རའིབ་བྱེད་ཡ་ཁྱོན་ནས་མ་བརྗེད་རོགས། མ་གཞི་ཁྱེད་རང་ཚོ་སྤུན་ཀྱག་དང་ནང་མི་དང་གྲོགས་པོ་གྲོགས་མོ་ཚང་མ་ལ་ལའིཀ་ཤེར་བྱེད་ཡ་ཁྱོན་ནས་མ་བརྗེད་རོགས་གྱིས། ག་རེ་ཟེར་ན་ང་ཡུ་ཊུབ་གསར་པ་རེད་བ། སྙིང་རྗེ་ད་ང་དེ་རུ་ཨ་སམ་འདྲ་བོ་ཅིག་རེད་བ། དེ་བཞིན་ནས་དགོང་དག་ཉལ་ན་ཡ་ཞོགས་ཀས་ཡར་ལངས་དུས་ཙམ་པ་ཅིག་སབ་སི་ཀ་རའིབ་འདྲ་བོ་རག་འགྲོ་ཡ་ཅིག་སྙིང་རྗེ་རག་འགྲོ་ཡ་ཟེར་ན་རག་ན་ཡ་ང་རང་དགའ་པོ་ཞིག་འདྲ་བོ་བྱུང་འདུག་ཡ། དེ་འདྲ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་བྱས་ནས་དེ་དེ་རིང་གི་བརྙན་ཐུང་དུ་དེ་བྱས་དེ་འདྲ་བྱས་ནས་དེ་ངས་རྫོགས་བཞག་ཡིན། དེ་ཞུ་ལ་ཡ་ནེག་སི་ལ་ཡ་ས་ལ་པ་ལ་གར་ད་དུ་ཚོ་ཡ་གོ་ལ་ཡ་ང་ཚོ་ཐུག་ཡོད། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ལས་ཀ་ཡག་པོ་ཅིག་འགྲུབ་སོང་། ང་དཔེ་བསམ་པ་སྐྱིད་པོ་འདུག་དེ་རིང་ད་ལྟ་ ཀི་ཏི་མོ་ཐོག་ཁ་ལ་སྡོད། ད་ལྟ་ཚིག་ཇ་ཅིག་ཐོག་ཚིག་ཇ་ཐོག་ཚར་ད་དེ་གཞུག་ལ་ཉིན་གུང་ཁ་ལག་ཅིག་ཟ་དགོས་སོང་ཟེར་སོང་། ཕ་གི་ཇ་པ་ནིས་ཐུག་པ་ཅིག་འཐུང་དགོས་སོང་ཟེར་སོང་། ཡ་ཡ་ལགས་སེ། ད་ཚང་མ་ལ་བཀྲ་ཤིས་བདེ་ལེགས།